ནང་བཟོ་དེ་ཡོད་ར། ངའི་ནང་བཟོ་དེ་དབང་ཞིག་ངའི་སྤུན་ཀྱག་ཅིག་ཡོད་རེད། ཁོ་ཚོ་ནང་བཟོ་དེ་ཡོད་རེད། ངའི་སྤུན་ཀྱག་དེ་ནང་ལ་ཨ་མ་ཅིག་ཡོད་རེད། པཱ་ལགས་ཡོད། པཱ་ལགས་དེ་ད་ཕལ་ཆེར་ཕྱི་ལོགས་ལས་ཀ་བྱེད་འགྲོ་ས་ར། ཨ་ནི་ཁོ་རང་གི་བུ་རྒན་པ་ཅིག་ཡོད་རེད། ཨ་ནི་དེའི་བར་ལ་སྤུན་ཀྱག་ཆུང་བ་བུ་མོ་ཅིག་ཡོད་རེད། བུ་མོ་དེ་ཡི་ལོ་ག་ཚོད་ལབ་ན་ལོ་10་ལོ་10་རེ་ཅིག་རེད་དྲན་ས་ར། ལོ་10་ཡིན་དུས་སྐབས་སུ་དེ་རིང་ངས་ཁོ་མཐོང་ས། ཝའི་ཝའི་དང་ལྐོག་སྨྱོན་པ་འདྲ་ཟེར་དུས་ཡ་ར། དེ་དུས་ངས་ཨ་མ་ཁོ་རང་ལ་ཡིན། ད་ཁོ་ལ་མ་ཟ་ལབ་ནི་བཀག་ལབ་ཡིན། གལ་སྲིད་མ་བཀག་པ་ཡིན་ན་ད་ནི་ཁྱེད་རང་ཚོ་ནང་བཟོས་འདུག་ཨ་ལབ་ཡིན། ནང་བཟོས་ལ། ལོ་2་འགོར་གྱི་འདུག་ཨ་ལབ་ཡིན། ལོ་2་ནས་ལོ་5་འགོར་གྱི་འདུག་ཨ་ལབ་ཡིན། ག་ཅི་ལབ་ན་པེ་ཤ་ཕྱེད་ཀ་ཁོ་སྨན་ཁང་ལ་བསྐྱལ་ནས་ཁོ་སྒང་ལ་འགྲོ་གི་འདུག་ཨ་ལབ་ཡིན། སྨན་ཁང་ལ་ཁོ་སྒང་ལ་འགྲོ་གི་འདུག་ཨ་ལབ་ཡིན། དེ་དུས་ཁོ་ཚོ་ཉན་མ་སོང་། ཨ་ནི་ངས་བྱམས་པོ་བྱེད་ཀྱི་ཡོད་ས། བྱམས་པོ་བྱེད་སྟངས་བྱེད་སྟངས་ཡིན་ཨ་ནི་མ་ར་ཡ། ཇི་ལྟར་ངས་སྤུ་གུ་ཁོ་རང་རང་དབང་དང་སྤྲད་འོ་དེ་ཡིན་ནའི་ཚིག་ལ་ཡོད་སྤྲད་དང་འོ་ན་སྤུ་གུ་ག་རེ་ཟ་ཟ། སྤུ་གུ་ག་རེ་བཏུང་བཏུང་། སྤུ་གུ་ག་རེ་ཏག་ཏག་མོ་བེ་ཚ་ག་མ་བེ་ལ་དཀོན་མཆོག་ཚེ་ཉིན་མཚན་མེད་ངོ་ངོ་དེ་འདྲའི་རང་དབང་སྤྲད་བཞག་ན་སྤུ་གུ་རྐྱང་ཤོར་གྱི་ར་ཡ། ཨ་ནི་ད་ལྟ་2025་ལ་ང་ནང་ལ་གནས་ཚུལ་འདྲ་བོ་ལྷག་འདྲ་བོ་བྱས་ནས་ང་ད་ལྟ་2025་ལ་ནང་སླེབས་འདུག་ཡ། ནང་ནས་ད་ཕལ་ཆེར་ཞག་མ་25་ཙམ་འགྲོ་འདུག་ར། ང་མ་སླེབས་དེ་ལ་མ་ད་སྤུ་གུ་མཉམ་དུ་ཐུག་སྐད་ཆ་འདྲ་བོ་བཤད་འདྲ་བོ་བྱས་ད་འདི་བ་བས་ཟེར་འདུག་ད་ནི་ངས་ལ་ཡིན་གོ་ལ་མ་ཟ་མ་ཟ་ལ་ད་ཁྱེད་རང་ནི་ན་ཡིག་ད་ལས། ཉན་གྱི་མི་འདུག་ཏག་ཏག་ཁོ་རང་དཀོན་མཆོག་གསུམ་ཚེ་ཧབ་ཏ་གཅིག་སྔོན་ལ་སྤུ་གུ་དེ་ནད་པ་ཆགས་ནས། ནད་པ་ཆགས། ཨ་ནི་དེ་མ་སྨན་ཁང་འཁྱེར་འགྲོ་ས། སྨན་ཁང་འཁྱེར་འགྲོ་དེ་ལ་མ་ལུང་པ་སྐྱོ་བོ་ར། ལམ་ཁ་ཡག་པོ་ཡོད་མ་རེད། ལམ་ཁ་ཡག་པོ་ཡོད་མ་རེད། སྨན་ཁང་སླེབས་ལ། དཀོན་མཆོག་སྨན་ཁང་སླེབས་ལ་ཕལ་ཆེར་ཆུ་ཚོད་2་འགོར་གྱི་རེད། དེ་ནི་འགོར། ད་ང་ཚོ་དེ་མ་དུང་ཆེན་ལན་གཅིག་ཡོད་ར་ཐག་རིང་པོ། འོན་ཏེ་སྨན་ཁང་སླེབས་ལ་ཆུ་ཚོད་2་འགོར་རེད། འདིར་སླེབས་དུས་ལ་མ་སྤུ་གུ་ཌོག་ཊར་གྱིས་ལྟ་ར་ད། ནང་ལོགས་གཤག་བཅོས་བྱས་རེད། ནང་ལོགས་གཤག་བཅོས་བཏང་རེད། གཤག་བཅོས་བཏང་དུས་ལ་མ་ཨ་བོ་ཡོང་ས་མ་རེད་ལབ་ར་ད་ཌོག་ཊར་གྱིས། བྱས་ནས་ཌོག་ཊར་གྱིས་རྒྱུ་མཚན་ག་དྲིས་རེད། སྤུ་གུ་ལྐོག་གཏོང་གི་ཡོད་རེད་ལབ་ཨ་མར་སྐད་དྲིས་རེད། ལྐོག་གཏོང་གི་ཡོད་རེད། ཝའི་ཝའི་ཟ་གི་ཡོད་རེད་པས་ལབ། ཝའི་ཝའི་ཟ་གི་ཡོད་རེད། འདུག་བྱས་ནས་སྤུ་གུ་སྨན་ཁང་ལ་འགྲོ། སྤུ་གུ་སྨན་ཁང་ལ་300,000་བཏང་། ད་300,000་བཏང་། སྤུ་གུ་ད་འདི་དྲག་ཡོད་མ་རེད་ད། 300,000་བཏང་སྤུ་གུ་དྲག་ན་དེ་ལ་ཡོད་རེད། དྲག་ཡོད་མ་རེད། སྤུ་གུ་ཞག་མ་3་རྗེས་ལ་མར་འཁྱེར་སླེབས། ཌོག་ཊར་གྱིས་ཞག་མ་3་ཞག་མ་4་རྗེས་ལ་སྤུ་གུ་འགྲོ་ཤེས་ཡོང་ས་མ་རེད་འདྲ་བོ་ལབ་ད། ཅིན་ཏག་ཏག་གོ་མ་ཁྱི་ལ་ཟེར། ཞག་མ་3་རྗེས་ལ་སྤུ་གུ་ཏག་ཏག་གོ་རང་མེད་པ་ཆགས་སོང་ད། སོ་སོ་སྤུན་ཀྱག་ཤུགས་ཆེ་ནས་ད་དངོས་གནས་ཁོ་རང་ཞུ་ཕངས་སོང་ད། ཡིན་ན་ལབ་པ་རང་བཞིན་ཉན་མ་སོང་ད་ཁ་ཆོད་ད། རྗེས་ནས་ཨ་མ་ང་རང་སླེབས་ཤིག་ཡ། ད་ཉི་མ་ཁྱེད་ལབ་པ་རང་བཞིན་དེ་དེ་ངས་གང་ཏག་ཏག་ཡིན་ད་སྐུ་མཁྱེན་ཁྱེད་ང་སྐྱབས་རོགས་བྱེད་ད་ལབ་ད། ད་ག་ད་ངས་ག་སྐྱབས་ཐུབ་ཀྱི་རེད་ད། ཌོག་ཊར་གྱིས་བྱེད་ཐུབ་ཀྱི་མི་འདུག་ད་ཚེ་རྫོགས་སོང་ན། ལས་རྫོགས་སོང་ན་ད་སངས་རྒྱས་ནས་སྐྱབས་ཐུབ་ཡིན་ད་ངས་ག་སྐྱབས་ཐུབ་ཀྱི་རེད་ཡ། ངས་ཁོ་རང་མཐའ་མ་དེ་ལ་ཨ་ནི། ད་གོང་ས་མཆོག་གི་སྐུ་པར་འདྲ་ཁོ་རང་འདི་ལ་བཞག་ཨ་ནི་ཁྱེད་རང་གཙོ་བོ་སྨོན་ལམ་ཡག་པོ་རྒྱག་ལེ། ད་ཁྱེད་རང་དུས་ཚོད་ཞེ་དྲག་མི་འདུག་ལེ། སེམས་པ་སྐྱོ་ནས་མ་བསྡད་ལེ། མ་འོངས་པ་ད་མི་ཚེ་ཡག་པོ་ཅིག་སྐྱེལ་གྱི་ཆེད་དུ་སྨོན་ལམ་འདྲ་རྒྱག་ལེ། སྤུ་གུ་གཉིས་ལ་སྐད་ཆ་འདྲ་བཤད་འདྲ་བཞིན་འདི་ཡིན་ཏིས། སྤུ་གུ་སྐད་ཆ་ཡག་པོ་ཞེ་དྲག་བཤད་ཐུབ་མ་རེད། ཁ་ཏིས་བཏང་། ཨ་ནི་ད་མིག་ཆུ་འདྲ་བཏང་བཏང་། སྤུ་གུ་དེ་མཐོང་བ་ན་དེ་འདི་སེམས་པ་སྐྱོ་ས་ཡ་དཀོན་མཆོག་གསུམ་བྱེད་ད་གལ་མི་འདུག་ཡིན་ནའི་འདི་ཚང་མ་ག་ནས་བྱུང་རེད་དེ། དེ་གཉིས་བྱུང་རེད། དེ་གཉིས། དེ་གཉིས་རེད། སྤུ་གུ་ཁ་ཅིག་ལབ་ན་ཨ་ནི། ང་ནང་བསྡད་དུས་བོ་དང་ངས་མཐོང་དུས་བོ་ར་སྤུ་གུ་ཁ་ཅིག་ལབ་ན་ཞོལ་ངོ་བོ་དང་བྲེག་ཕ་སི་ཊི་ང་ཚོ་བ་ལ་ཡིན་ན་ད་ཕྱི་ལོགས་འདི་མ་ཡིན་ན་ག་ས་རེད། བག་ལེབ། ཅ་ན། ཨ་ལུ། པུ་རི། འདི་ཚོ་འདྲ་མི་འདྲ་ཟ་བ་ཅིག་ར། ཡིན་ནའི་གཞིས་ཆགས་འདི་མ་གཏོགས། རྒྱ་ས་འདུག་ག་དཀོན་མཆོག་གསུམ་གཞིས་ཆགས་འདི་མ་ག་ཟེར་དུས་ལ་སྤུ་གུ་ཚོ་འདུག་ཞོལ་ངོ་དེ་སྤུ་གུ་དེ་ཞོལ་ངོ་ག་ཟེར་དུས་ལ་འདི། ཝའི་ཝའི་ཞོལ་ངོ་། ཝའི་ཝའི་དེ། གཙོ་ནས་མར་ད་ཀ་ཅ། ཨ་ནི་ཨ་འདི་ཅ་དེ་ན་མ་ས་ལ་བླུག་ཨ་ནི་འདི་ཟ་ཡི་འདུག་འདི་ཟ་ཟ་རྗེས་ལ་ཆུ་བཏུང་ན་ཟེར་ར་ཆུ་བཏུང་གི་མི་འདུག་ད། ལྐོག་གཏོང་གི་འདུག་ལྐོག་གཏོང་གི་འདུག་ཉིན་གུང་ལན་ཆི། སློབ་གྲྭ་འགྲོ་ར་ད། སློབ་གྲྭ་འགྲོ་དུས་ལ་མ་ནི་ཨ་མ་ཡི་སྐྱག་འགྲོ་ད། ཉིན་གུང་ལན་ཆི་ག་རེ་ཤ། ཅར་པ་ཏི། ཅར་པ་ཏི་ནང་ག་རེ་ཡོད་རེད། ཝའི་ཝའི་ཡོད་བ་ཆེ། ཙོང་ཊ་མ་ཊོ་ཡོད་བ་ཆེ། ཨ་ནི་ད་ན། གཅིག་ཡོད་ར་ད། བོ། སྤྱིར་མུ་རི་རི་ལ་གཅིག་ལ་གཅིག་ཡོད་རེད། འོ་ནི་གཅིག་ཡོད་རེད་ཡ། འོ་ནང་ལོགས་ཨ་ནི་དེ་ཡང་སི་པན་ཁ་ཚ་བླུགས་འདུག་ནང་ཆོས་དུས་སུ་འདུག་ཨ་ནི་ཁོ་ཚོ་ཞིམ་མདོག་བཟོ་ནི་སྤུ་གུ་ལ་ཁྱེར་ཡོད་ད། ཉིན་གུང་ལན་ཆི་དེ་རེད་ད། ཉིན་གུང་ལན་ཆི་དེ་བྲིས་དང་སྤུ་གུ་དེ་ཟ་ཡི་འདུག་མཚམས་མེད་མཚམས་ད་ད་ལྐོག་ནི་དེ་མ་ཉན་ཁྱེར་རེད། ལྐོག་ཆུང་ཆུང་ཅིག་འདུག་དེ་ཚོ་ཉན་ཁྱེར་རེད་ད། ད་ཨ་མ་ལ་ར་ཨ་མ་གི་བརྩེ་བ་ངོ་ནས་འདྲ་བ་ཅིག་འདུག་ཨ་ནི་དགོང་དག་མ་ལི་ར་ཁ་ལོ་ཞེ་དྲག་ཟ་ཡི་མ་རེད། ཕོ་ཉག་ཉག་ད་འདི་རེད། འདི་ང་ལ་འབྲས་ཟ་བ་ན་འབྲས་ཏོག་ཙམ་ཅིག་ཟ་ཡི་རེད། འདི་རྗེས་ལ་ལམ་སང་ལྐོག་གཏོང་གི་རེད། ཡང་ལྐོག་གཏོང་གི་རེད། ཞོགས་ཀས་ལྐོག་ཉིན་གུང་ལྐོག་ཨ་ནི་དེ་རྗེས་ལ་དགོང་དག་ལྐོག་དེ་ནི་གཏོང་གི་རེད་ཡ། མོ་བེ་མ་བཏང་ན་ཉིན་གུང་བར་མོ་བེ་ཡང་བཏང་སྟེ་འདུག་བྱས་ནས་ཨ་ནི་འདུག་བྱས་ནས་འདུག་ལར་ད་གནས་ཚུལ་འདི། ལ་ཡིན་ད་དཀོན་མཆོག་གསུམ་ཉན་མ་སོང་ད་ག་ཅོ། བྱས་ཙང་དེ་ལ་ང་རེ་བ་གཅིག་པ་མེད། ཨ་ནི་ལུང་པ་ག་བསྡད་ཀྱི་ཡོད་བ་ཡོད་བ་ཡིན་ནའི་ད་ལུང་པ་ག་ལ་ཡོད་བས་ད་ཕ་མ་དེ་ཚོ་ཡོད་བ་ཡིན་ནའི་སོ་སོ་སྤུ་གུ་ལ་རྒྱབ་སྐྱོར་བྱེད་སྟངས་རྩ་བ་ནས་དེ་ནི་མ་རེད་ལ། སྤུ་གུ་ལ་ད་རང་དབང་སྤྲད་འོ་དེ་ཡིན་ནའི་རང་དབང་ལ་ཚད་ཡོད་རེད་ལ། ར་མ་རེད། རང་དབང་ལ་ཚད་ཡོད་རེད། འདི་དང་མཉམ་དུ་ཝ་ཝེ་ལ་ཡིན་གཅིག་ད་འོ་ནས་ཁོ་རང་གྲོད་ཁོག་ཐོག་འཕྲོ་བཏང་ཡིན་རེད། ཕོ་བ་འཕྲོ་བཏང་ཡིན་གཅིག་གཅིག་དེ་ཚོ་རེད། ལྐོག་ལ་ཡིན་གཅིག་ད་ལངས་སྟོབས་འཕྲོ་བཏང་མ་ཆུ་བཏང་གི་རེད་དེ། དམར་པོ་ཡིན་ནའི་ནག་པོ་བཟོ་ཡི་མི་འདུག་དེ་ཚང་མ་འདི་བཟོ་གི་ཡོད་ད། དེ་ད་ངས་ཧ་གོ་ར་ད། ང་ཁོ་རང་ལྐོག་དེ་ཉི་མ་དེ་ནི་དགའ་བོ་ཡིན་ནའི་དེ་འདི་རེད། ལྐོག་ངས་མཚམས་བཞག་ནས་ད་ཟླ་བ་6་ལྷག་ཙམ་འགྲོ་གི་ཡོད་ད། ལྐོག་ལ་དགའ་བོ་བྱས་ནས་སྨྱོན་པ་བྱས། སྨྱོན་པ་འདྲ་བོ་དགའ་བོ་བྱས་ཤོར་གི་འདུག་ཡ། ཨ་ནི་ད་སྤུ་གུ་དེ་འདུག་བྱས་ནས་ཨ་ནི་མཐའ་མ་འདི་ལ་ད་ཁྱེད་རང་ཚོ་ག་བསྡད་ཀྱི་ཡོད་ན་སྤུ་གུ་འདི་ད་ལོ་12་རེད། ལོ་ཆུང་ཆུང་ཞིག་རེད། ལོ་ཆུང་མ་སྐྱེས་མ་རེད། བྱས་ཙང་ཁོའི་ཆེད་དུ་ཨ་ནི་སྨོན་ལམ་རྒྱག་རོགས་བྱེད་ཞུ། ཨ་ནི་གཙོ་བོ་དེ་ད་བི་ཌིའོ་བཟོ་དགོས་འདི་འདི་ཨ་ནི་ད་ང་ཚོ་ལ་ང་ཚོ་ནང་མི་ལ་གནས་ཚུལ་ཡིན་འགྲོ་བྱུང་ས་ར་ཡ། ཨ་ནི་མ་འོངས་པ་ད་ཁྱེད་རང་ཚོ་སོ་སོ་གི་སྤུ་གུ་ཡིན་ནའི་འདྲ། སོ་སོ་གི་ནང་མི་ལ་གནས་ཚུལ་དེ་མ་བྱུང་ཆེད་དུ་འདུག་བྱས་ནས་ངས་ཤེར་ཕྱིན་པ་ཡ། ཡ་ཡ་ནི་གལ་སྲིད་བི་ཌི་ཡོ་ནི་སྣང་བ་འགྲོ་འགྲོ་བྱུང་བ་ཡིན་ན་བ་ལ་ཀོ་མེན་ཊི་རུ་ཅིག་དང་ནི་མ་འོངས་ད་གནས་ཚུལ་ག་རེ་ལྷག་པ་ཡིན་ནའི་ར་ཡ་མི་གཞན་པ་ལ་མ་ལས་ཆེད་དུ་མུ་མཐུད་ནས་བཟོ་ཡི་ནི་ཁེ་ཕན་ཡོད་རེད། དེ་མཐའ་མ་བརྙན་ཐུང་ཅིག་དང་འོ་དེ་ཨ་ནི་ད་སྤུ་གུ་དེ་གྲོངས་བྱས་ཞབས་བརྟན་དེ་ནས་ཅིག་ཚོགས་བཏང་ཨ་ནི་མཆོད་མེ་སྤར་འོ་དེ་བརྙན་ཐུང་ཡང་མཐའ་མ་དེ་བཞག་བཞག་ཨ་ནི་ད་གཟིགས་རོགས་གནང་། ཨོ་ད་ནི་ཚང་མས་ཨ་ནི་ཉིན་མཚན་གྱི་རེད། ཨ་ནི་ད་འདི་ན་གནད་འགག་ཆེན་པོ་གཉིས་དེ་ཨ་ནི་ཐུག་པ་དང་ཨ་ནི་དེ་ཆུ་གེ་སི་ཆུ་ཆ་དེ་དང་། ད་གེ་སི་རིགས་དེ་ད་ང་རང་གི་གནད་འགག་ཞེ་དྲག་མཐོང་མ་སོང་། ང་རང་ཁོ་རང་གེ་སི་རིགས་ཚང་མ་སྤངས་ནས་ལོ་གཅིག་ཨ་ནི་འགྲོ་ཟིན་པ་རེད། ཆ་ཟིན་པ་རེད་ར། ཨ་ནི་ད་ཏིས་ཡང་མེ་གི་དེ་ལ་ཏིས་ཡང་ཞེས་དེ་ར། མེ་གི་དེ་ཨ་ནི་ནམ་རྒྱུན།